ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་དེ་རིང་དེ་ང་གྲོགས་པོ་ངོ་ཤེས་པ་ཞིག་རེད། ཁོ་ཚོ་སྐྲ་གཏུབ་པ་སླེབས་ཡིན་པ། ཁོ་ཚོ་སྐྲ་གཏུབ་པ་ཞིག་ད་ལ་ད་ང་ཅིག་སྐྲ་གཏུབ་པ་སླེབས་ཡིན་དེ་ལམ་ཁ་དེ་ལ་རེད། ཨ་ནི་དེ་ད་ལྟ་ཇ་རྒྱག་གི་འདུག་དེ་ལམ་ཁ་དེ་ལ་དེ་འདུག་ད་མི་ཡང་སྙིང་རྗེ། ཁང་པ་དེ་ཞིག་མེ་སྒྱོགས་དེ་ཚོ་ཅིག་སོ་སོ་སོ་ཅིག་ཡང་ཤིང་གི་ཁང་པ་འདྲ་བཟོས། དེ་སྒང་ལ་ཨ་ནི་ཤོག་བུ་འདྲ་ལྕགས་ཤོག་འདྲ་བཀབ་བྱས་ནས་བསྡད་བཞག་རེད། ཨ་ནི་ཞག་དང་ཞོར་ལ་ང་མཐོང་སོང་། ཨ་ནི་ང་དེ་ཅིག་ཁོང་ཚོ་ལ་སྐྲ་ཞིག་ཕབ་དགོས་བསམ་སོང་ར། ཨ་ནི་ལྟ་འོ་ར། ཨ་ནི་ད་ཁོང་ཚོ་ཡང་ག་འདྲས་བྱེད་ཡོད་འདུག་མི་འདུག་ར། ཨ་ནི་ཁྱོད་ཚོ་དེ་དང་པོ་ཉིད་སྟོན་དགོས་ར། ད་ཆར་པ་བས་དེ་རིང་ཆར་པ་ཞེ་པོ་ཞིག་བསྡད་འདུག་ར། རེ་བ་དེ་ཚོ་འདུག་ར། དེ་ཞིག་ལ་ལྟ་མི་འདུག་སྐད་ཆ་ཞིག་དྲིས་དང་ངས་ལ་ཁོང་ཚོ་བལ་ཡུལ་ཡོད་ན་ས་ར། སྐད་ཆ་ཞིག་དྲིས། ལྟ་འོ་ར། C'est manger. C'est chef. Ça, c'est chef Jen. D'accord. ཨོ་ཡ། ད་ཁོང་ཚོ་འདི་འདྲས་བསྡད་འདུག་ད་ཁོང་ཚོ་ལ་རོགས་པ་བྱེད་ཀྱི་བྱེད་འོ་ར། དེ་རིང་སྐྲ་ཅིག་ཁོང་ཚོ་སྐྲ་གཏུབ་ཀྱི་ཡིན་ལ་ཟེར་ར་སྙིང་རྗེ། ཨ་ནི་ཁྱེད་རང་ཚོ་སྙིང་རྗེ་སྟོན་གྱི་སྟོན་གྱི་བྱེད་འོ་ར། Non, bravo. Ah, non. Ouais, c'est bien. Franchement, merci. Dugg na foto na war a jënd. Bon, kunu yani ta, daga mpa junga, an kana boli a ka tija ni ka tija ya. Awa ɲɛmɛ. Wala ɲa ka nan ka tija tan kitene ta. An kana ka tija, an kana boli a ɲɛmɛ. An ni ka tija ya. Yenge a ɲɛmɛ. Kena ɲɛmɛ, kena nan jira na ha kara. Franchement, génial. Voilà, vous venez ici. Nickel. Franchement, monsieur, c'est magnifique. Voilà, super bon. Franchement, ouais, génial. C'est bien comme ça ? Yes, yes. Comme ça. Bien. Good. Good. Before and after. Yes, okay? Okay. An ke tengu tukamun. Ai, an ke tundurke. S'il te plaît. Bravo, merci. Magnifique. C'est magnifique. C'est monsieur Diakité Malé. Ouais, merci. Ouais, c'est bon. C'est bon. Merci. Super. ཤོག་ཞུ་ཡོད་ད། དེ་གང་དེ་ཆམ་པ་དེ་ན་དེ་ཡོད། ཨ་ཡ་ཡ་ཡ། Après, à gauche. À gauche, viens là. Voilà. Good. C'est bien. Ok. Merci. Ça, c'est ça. C'est bon. Good. Bien. Ouais. तो क्या रे? तक, तक, तक। ཨོ་ཁེ། ད་འགྲོ་ཡ་ཚར་སོང་། ལས་ཀ་ཚར་སོང་། Allez, au revoir, messieurs. Merci beaucoup. Bravo, merci, merci, bravo. On est très content aussi. Et tu as bien travaillé. Merci vraiment. Ouais. Merci. Merci beaucoup. Bravo. Plaisir. Merci, hein. Bon plaisir. Allez, au revoir. Bye bye. Ok, très bien. Allez. ཨོ་ཞེ་ད་ལས་ཀ་ཚར་སོང་། ཨ་ཅིག་དེ་ཡིན་ནོ་ཞིག Ok, brother. ཡ་ད་ཆ་འདྲེ་སོང་། ཏེ། Ouais, il était. Ouais, c'est ça. Merci. Merci. C'est bon ? Ah ouais. Franchement, c'est bien. C'est bien. D'accord. Merci, hein. De rien. Merci. De rien. Merci beaucoup, frère. J'ai gentil. Ah, ok. Merci. On est ensemble. Ouais, bien. On est ensemble, ouais, toujours. Merci. Comme ça. Ouais, merci beaucoup. ཨོ་ཡ་ད་དེ་ཆ་དཔེ་ཞིམ་པོ་བྱུང་སོང་། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། Merci, merci, merci. Ah, c'est bon, c'est bon. Merci, hein, merci, hein, c'est gentil. ད་ང་འགྲོ་ཡ་རོ་ཨ་འདི་མཇལ་འདུག C'est bon ? Ouais, c'est bon. Ouais, c'est bon. Ok. ཡ་ཡ་ད་ཚར་སོང་ར། ཁོང་ཚོ་དེ་ལ་དེ་གོ་རེད། ཁོང་ཚོ་མི་50་ཡོད་ལ་ཡོད་དོ། ཡ་ཡ། ད་ར་ད། ཡོད་དེ་ཏུ་ཡིན་པ་དེ་ནི་ང་རང་ཉིན་གུང་ཁ་ལག་ཟ་མི་ཁ་ལག་གྲོད་ཁོག་ལྟོགས་སོང་ད། ཡ་ཡ་ད་དེ་འདྲ་བྱས་ནས་ར་ཨ་ནི། 2023་གི་ནང་ན་ད་ག་ལོག་རེད། ད་ལས་ཀ་དང་པོ་དེ་འདྲ་རེད། ད་2023་ནང་བྱ་བ་ད་ཡག་པོ་འགྲོ་ཞིག་རེད་ར། ཁོ་ཚོ་ད་ག་རང་བདེ་ཆེན་མ་ཡིན་ཟེར། ད་ང་གཞན་པ་དེ་ཚོ་ཡང་ཁ་ཤས་དེ་ཚོ་ཡང་སྐྱབས་བཅོལ་དེ་ཚོ་ཡང་ཅིག་ཁོ་རང་ཚོ་མུ་ག་ཁྱི་འགྲོ་འདུག་ཨ། ཡར་མར་བྱེད་བྱེད་ནས། ཨ་ནི་ཁོང་ཚོ་ནི་ད་དུས་དེ་དེ་ཡིན་ཟེར། དེ་རིང་མི་མང་ཆེ་ད་ལྟ་སྐད་འབོད་འགྲོ་སོང་ལ་ཟེར་བ། ཡ་ཡ་ཚང་མ་ཡིན་རེད། ཡ་ཡ་ལུང་པ་མ་ནི་ད་སི་ནི་ཀལ་དེ་འདྲ་རེད་ཤག་རོ། ཤུགས་ཆེ་བ་དེ་འདྲ་རེད་ཤག་ཨ་ནི་ཁོང་ཚོ་ལ་དགོས་ཡ་ག་རེ་འདུག་ལ་ཟེར་ན། འབྲས་བྱས། བཙོང་བྱས། སྣུམ། འོ་དེ་ཁོང་ཚོ་ལ་གལ་ཆེན་པོ་འདུག་ལ་ཟེར། ད་ཁོང་ཚོ་ཁ་ལག་བཟོ་ཡ་ཚང་མ་ཁོང་ཚོ་ཐབ་ཚང་ཐབ་གཅིག་རེད་འདུག་ཨ། འོ་དེ་བྱས་བྱས་ན་ནི་ད། གལ་སྲིད། ང་ཚོ་འདི་འདྲ་ཞིག་འདི་བྱེད་རོགས།